ཡ། རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས། ད་དོ་དགོང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ང་ནི་འདི་ཟ་ཁང་ཅིག་ཉོས་ནས་ཟ་ཁང་དེ་ནང་ད་ལྟ་བར་དུ་ད་ལས་ཀ་ཙ་རུ་ཙོ་ར་ད་ཟ་ཁང་གི་ཡིག་ཆ་ད། ད་དེ་ནས་ལུང་པ་འདི་གི་ཁྲིམས་དང་སྒྲིག་ལམ་ནང་བཞིན་བྱེད་དུས། ཞོ་གཅིག་ཡིག་ཆ་དེ་ཚོ་ད་དོན་དག་ཆེ་ན་འདྲ་ཆུང་ན་འདྲ་གང་ལྟར་ཀྱང་། ཁོ་ཚོ་ལུང་པ་འདི་གི་སྐད་དུ་rendez-vous ཟེར། rendez-vous དེ་ད་སྤྲད་བསྡད་གི་འདུག་ཁོ་ཚོས། ཨ་འདྲ་བྱས་ན་ཉི་མ་རེ་རེ་rendez-vous གི་གཉིས་རེ་ཟེར་གསུམ་རེ་ཟེར། ཨ་འདྲ་བྱས་ན་དེ། དེ་འདྲ་བྱས་ན་བསྡད་དེ་ཡོད་ད། ཁ་སང་ཁ་ཉིན་སྤྱི་ཟླ་འདི་7པའི་གི་ཏ་རིག་2ཉིན་མོ་དེ་ལ་སྙིང་རྗེ་ད་ཨ་མི་རི་ཀ་ནང་ང་ཚོ་ད་ལྟ་ཁོ་རང་གི་མིང་ལ་ལོར་ག་ཟེར་གི་འདུག་ལོར་ག་ལ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ད་ས་ཁྱབ་གནམ་ཁྱབ་འདྲ་ཞིག་རེད། བོད་པ་ཚང་མས་ཧ་གོ་གོ་ག་རེད། དམིགས་བསལ་གྱི་ཅིག་གི་བརྙན་ཐུང་འདྲ་བོ་བཟོ། ད་སྤྱིར་བཏང་དེང་སང་ལ་བོད་པ་ལ་ཡུ་ཊུབ་པར་མང་པོ་རེད། ཨ་ནི་མང་པོ་ཞིག་བཤད་གི་འདུག་ད་ཐོག་ཐོག་ཚོ་ས་ཆ་སྤྱི་ཚོགས་དྲ་ལམ་དེ་ཚོ་གི་ཐོག་ལ་ད་ས་ཁྱབ་གནམ་ཁྱབ་འདྲ་རེད་འདུག་དེ་འདྲ་རེད། ད་ཡིན་ན་ཡང་། ད་སོ་སོ་གི་བསམ་ཚུལ་ཅིག་བཞག་དགོས་བསམ་སོང་། ཡུ་ཊུབ་ནང་ལ་ཕྱོགས་གཅིག་ནས་ལྟ་མཁན་དེ་ཚོ་གི་མི་གཅིག་གི་བསམ་ཚུལ་ཧ་གོ་འགྲོ། ཕྱོགས་གཞན་པ་ཅིག་ནས་ཡང་མ་འོངས་པ་ལ་ཅིག་དྲན་རྟེན་འདྲ་མོ་ཅིག་ར། སོ་སོ་གི་བརྙན་ཐུང་ལ་སོ་སོ་གི་བསམ་ཚུལ་དེ་ནི་འདི་ཡུ་ཊུབ་ནང་བཞག་བཞག་ཏུ་གོ་བདེ་བདེ་གི་ར། དེ་འདྲའི་ཅིག་བསམ་བློ་བཏང་ནས་ནི་བརྙན་བཟོ་དགོས་བསམ་སོང་། ད་སྙིང་རྗེ། ཁོ་རང་གིས་ཁ་སང་རང་ལུས་མེར་སྲེག་བཏང་པ་རེད། ད་རང་ལུས་མེར་སྲེག་བྱས་དེ་ཚོ་ལ་ཡ་འདི་སོ་སོ་གཅིག་པུ་ཁང་པ་ནང་ལ་བསྡད་ནས་བསམ་བློ་ཅིག་བཏང་པ་ཡིན་ན་དཔེ་བསམ་ཡུལ་ལ་མི་ཤོང་པ་དེ་འདྲ་རེད་འདུག་དངོས་གནས་བསམ་གྱིས་མི་ཁྱབ་པའི་བློ་ཁོག་ཆེན་པོ། ད་སྤྱིར་བཏང་ནམ་རྒྱུན་ང་ཚོས་བློ་ཁོག་ཆེན་པོ་ཟེར་སྐད་ཆ་མི་དེ་བློ་ཁོག་ཆེན་པོ་ལབ་ག་ར། མི་དེ་བློ་ཁོག་ཆེན་པོ་ཟེར། དེ་ལས་ཀྱང་དཔེ་ཚད་ལས་བརྒལ་ཚར་ནས་ང་ཚོ་གི་ཁ་ནང་ནས་མར་སྐད་ཆ་བཤད་ན་ཚིག་གི་བར་ཐག་ལ་ཡ་མི་ཤོང་ཡ། བསམ་བློའི་ནང་ལ་བསམ་བློ་གཏོང་མི་ཐུབ་པ་དེ་འདྲའི་གི་རྒྱ་ཆེ་བ་རེད་འདུག་བློ་ཁོག་ངས་བརྙན་ཐུང་སྔོན་མ་དེ་ཚོ་ནང་ལ་སྐད་ཆ་སྤྱིར་བཏང་གི་བརྙན་ཐུང་དེ་ཚོ་འགོ་བཙུགས་དུས་ནས་ངས་འདི་ནང་ལ་སྐད་ཆ་མང་པོ་བཤད། སྤྱིར་བཏང་གི་བོད་པ་གི་མི་རིགས་ཟེར་མཁན་དེ། དངོས་གནས་དྲང་གནས་ཀྱི་བློ་ཁོག་ཡོད་མཁན་དང་། ག་རེ་བྱས་ན་བྱེད་ཐུབ་མཁན། ཤེས་ཡོན་གྱི་སྡེ་ཚན་ནང་ལ་ཡིན་ན་ཡང་འཛམ་བུ་གླིང་འདི་ནང་ལ་ཡང་བོད་པ་རྗེས་ལུས། ད་ལྟ་ང་ཚོ་རྗེས་ལུས་རེད། ཡིན་ན་ཡང་ང་ཚོ་ལ་གོ་སྐབས་ཡོད་མ་རེད་བ། འཛམ་གླིང་གི་ཡ་ཤེས་ཡོན་གྱི་སྡེ་ཁག་ནང་ལ་ང་ཚོ་མཉམ་ཞུགས་བྱ་གི་གོ་སྐབས་ཡོད་མ་རེད། ད་མི་མང་པོ་ཅིག་གིས་ཧ་གོ་གི་མ་རེད། དྲང་པོ་བྱས་ན། གནས་སྟངས་ག་འདྲ་ཅིག་སོ་སོ་བོད་པ་ཅིག་ཡིན་པ། མི་ཚེ་ཅི་བྱེད་པ་རེད་མ་བྱེད། བོད་པ་གི་དངོས་གནས་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡིན་པ་ཧ་གོ་མ། ང་ཚོ་བོད་པ་གི་གནས་སྟངས་དེ་གི་འོག་ནས་ཡོང་འཇུག་གི་མེད་རེད་བ། དེ་འདུག་དཀའ་ངལ་དེ་གི་འོག་ནས་ཡོང་འཇུག་ཡིན་དུས་ང་ཚོ་ཧ་གོ་གི་རེད། ཡིན་ན་ང་ཚོ་ལ་ད་ལྟ་བར་དུ་གོ་སྐབས་རག་ཡོད་མ་རེད། གཅིག་རེད། ཨ་ནི་ད་ཅིག་འཛམ་བུ་གླིང་གི་རྩེད་མོ་འགྲན་བསྡུར་ཡིན་ན་རེད། འཛམ་གླིང་གི་སྐད་ཆ་བཤད་དགོས་རེད། ད་སྤྱི་ཚོགས་གཅིག་དང་རྒྱལ་ཁབ་གཅིག་དང་དེ་ལས་བརྒལ་ཚར་རེད་ང་ཚོ། ད་དེང་སང་ཅིག་ལག་རྩལ་འགྲན་བསྡུར་དེ་ཚོ་ནང་ལ་ཡིན་ན་ཡང་རྒྱ་ལ་མི་དུང་ཕྱུར་14་15གི་སྐད་ཆ་རེད། དེ་ནང་བོད་པ་སླེབས་ཡོང་དགོས་རེད། བོད་པ་སྙིང་རྗེ་ས་ཡ་ལྔ་དྲུག་ཅིག་མ་ཅིག་ཡོད་མ་རེད། དེ་ཡིན་ན་ཡང་བོད་པ་སླེབས་ཡོང་དགོས་རེད། རྒྱུག་ཤར་གློད་མཁན་གྱི་ནང་ལ་ཡིན་ན་ཡང་འཛམ་གླིང་ནང་ལ་ཡང་མིང་ཡོད་མཁན་དེ་འདྲ་གི་ནང་ལ་བོད་པ་སླེབས་ཡོང་དགོས་རེད། བྱས་ཙང་ད་སྙན་ངག་འབྲི་མཁན། རྩོམ་པ་པོ། དྲག་རྩལ་བ་ཅིག་གི་ཆབ་སྲིད་པ། ཆབ་སྲིད་པ་དེ་འདྲ་གི་ནང་ལ་ཡང་བོད་པ་གི་རིགས་དེ་འདྲ་ད་དཔེ་ད་ཨ་མི་རི་ཀ་ལྟ་བུ་ཡིན་ན་རྐུབ་བཀྱག་མཐོན་པོ་སྒང་ལ་སླེབས་བསྡད་མཁན་དེ་འདྲ་འདུག་སྨན་པ་ཡིན་ན་ད་ག་ནང་བཞིན་རེད། མི་རིགས་ཉུང་ཉུང་རེད་ང་ཚོ། དེ་བྱེད་དུས་ང་ཚོ་སོ་སོ་བོད་པ་གཅིག་ལ་སྐྱེས་པ་དེ་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། སྤོབས་པ་དང་ཨ་ནི་དགའ་སྣང་བྱེད་དགོས་པ་ཅིག་རེད། ཕྱོགས་གཅིག་ནས་རེད་ད། ཕྱོགས་གཞན་པ་གཅིག་ནས་ང་ཚོ་ལ་ལུང་པ་ཡོད་མ་རེད། ད་འདི་ཆ་ལ་ལུང་པ་མིའི་ལག་པ་ཤོར་བསྡད་ཡོད་རེད། ཨ་ནི་མིའི་ལུང་པ་ལ་ཡང་འཚོ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་དཀའ་ལས་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དངོས་གནས་ཀྱི་ད་ལྟ་ངས་གོང་དུ་བརྗོད་པ་ནང་བཞིན་གཞན་པ་དེ་ཐོག་ནས་ཡང་བསམ་བློ་བཏང་པ་ཡིན་ན་བསམ་གྱིས་མི་ཁྱབ་པའི་ང་ཚོ་ལ་ཡང་འདི་སྤོབས་པ་བྱེད་དགོས་ཡ་གི་རྒྱུ་མཚན་མང་པོ་འདུག་རྒྱུ་མཚན་མང་པོ་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་གཞན་ཕར་བཞག་ཆོག་ར། བོད་པ་གི་ གང་འགྱུར་དེ་འགྱུར་དེ་གཅིག་པོ་ལ་བསམ་བློ་བཏང་ན། དེ་གཅིག་པོ་ལ་བསམ་བློ་བཏང་ན་ང་ཚོ་གི་སྤོབས་པ་བྱེད་ཆོག་གོ། ད་དེང་སང་ཅིག་འཛམ་བུ་གླིང་འདི་སྒང་ལ་བསམ་གྱིས་མི་ཁྱབ་པའི་གི་ནི་མི་གི་རྣམ་དཔྱོད་ཡོད་རྒྱུ་གི་འདི་གི་ཐོག་ནས་སྐྱོང་དགོས་རེད། དེ་བྱེད་དུས་སྤོབས་པ་བྱེད་ཆོག་པ་ཅིག་རེད། དེ་འདྲ་ཅིག་རེད་ཅིག་གོ་ཟེར། ད་ཕྱོགས་གཞན་པ་ཅིག་ནས་ད་གལ་ཆེ་ཤོས་དེ་ནི་ཁོ་རང་དེ་འདྲ་གི་དཔེ་ལྟ་བུ་འཇིགས་ཞུམ་མེད་པ། འཆར་གཞི་ཡོད་པ། འཛམ་བུ་གླིང་གི་མིག་མདུན་ལ་ང་ཚོ་ལ་དཀའ་ལས་ཡོད་ཟེར་ནས། ཁོ་རང་ཉིད་ཀྱི་ཚེ་སྲོག་དེ་བློས་བཏང་པ་རེད། དེ་བྱེད་དུས་ད་ཁོ་རང་གི་གྲོངས་རན་ཁ་དེ་ན་བརྙན་ཐུང་ཅིག་འདུག་ཨ། སྐད་ཆ་བཤད་སྟངས་དེ་ཚོ་ཧ་ལས་པ་རེད། ད་མི་གི་མཆན་འདྲ་མི་འདྲ་བཏགས་ཡོད་ཀྱི་རེད། ཅིག་བཟང་ཕྱོགས་ངན་ཕྱོགས་ག་རེ་ཡིན་ན་བཏགས་སྲིད་པ་རེད། ཡིན་ན་ང་རང་གི་མཐོང་སྟངས་ག་རེ་ཟེར་ན། བསམ་གྱིས་མི་ཁྱབ་པའི་སྐད་ཆ་ཡག་པོ་བཤད་ཤག་དྲན་གྱི་འདུག་ད་སྐད་ཆ་མང་པོ་ཅིག་བཤད་བྱས་ཡིན་ན། དེའི་ནང་ནས་རྡོག་རྡོག་དེ། ཆོལ་ཁ་དང་ཆོས་ལུགས་བརྩིས་མ་བསྡད། ང་ཚོ་བོད་པ་ཡིན་ཟེར་ཡ་ཅིག་འདུག་ཧ་ལས་པ་གལ་ཆེན་པོ་རེད། ད་དཀོན་མཆོག་གསུམ་རེད། གང་ཡིན་ཟེར་ན། དྲང་པོ་བཤད་ན། སོ་སོ་གི་སེམས་ལ་སོ་སོ་ང་བོད་པ་ཅིག་ཡིན་བསམ་པའི་གི་འདུ་ཤེས་དེ་བརྟན་པོ་དང་ཤུགས་ཆེན་པོ་ཅིག་ཡོད་ན། ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་དེ་ཡོང་གི་མ་རེད་ཟེར་གི་འདུག་བ། དེ་བདེན་པ་རེད། ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ། ལུང་ཚན་གྱི་རྙོག་དྲ་དེ་ཚོ་ག་ནས་ཡོང་གི་རེད་ཟེར་ན། བསམ་བློ་སྦུ་སུ་དོག་པོ། ཕྱོགས་གཅིག་མ་གཏོགས་བསམ་བློ་བཏང་མི་ཤེས་མཁན། ག་རེ་ཟེར་དགོས་རེད། ག་དུས་ཡིན་ན་ཅིག་ཕྱོགས་ཞེན་རྐྱང་རྐྱང་། རང་ཕྱོགས་དེ་ཐོབ་ན་ཡག་ག་དུས་ཡིན་ན་ཡག་ཕྱོགས། ཨ་ནི་གཞན་སོ་སོ་གི་ཕྱོགས་དེ་མ་ཐོབ་ན་ག་དུས་ཡིན་ན་སྨད་ར་དང་ཅིག་ག་རེ་ཟེར་དགོས་རེད། སྡུག་ཅག་གི་ཕྱོགས་སུ་མ་གཏོགས་མི་མཐོང་བའི་བསམ་བློ་ཅིག་འདུག་བསམ་བློ་སྦུ་སུ་དོག་པོ། བསམ་བློ་ཆུང་ཆུང་། ཕྱོགས་ཞེན། ཨ་ནི་ཆོས་ལུགས་ཡིན་ན་ད་ག་ནང་བཞིན་རེད། དྲང་པོ་བཤད་ན། ང་ཚོ་ལ་བོད་ལ་ད་ལྟ་བར་དུ་ཆོས་ལུགས་དྲུག་ཡོད་རེད། ད་ལྟ་བར་དུ་ཆོས་ལུགས་གསོན་པོ་འཇིག་རྟེན་འདིའི་སྒང་ལ་ཡང་འཚོ་བསྡད་མཁན་གྱི་བོད་པ་ལ་ཆོས་ལུགས་འདྲ་མི་འདྲ་དྲུག་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་པོ་གི་ནང་དོན་ངོ་མ་སྙིང་པོ་དེ་བསམ་བློ་བཏང་པ་ན། བརྒྱ་ཆ་90ནང་དོན་གཅིག་པ་རེད་ད། ཆོས་ལུགས་ཧ་གོ་མཁན་ཅིག་ན་ཧ་གོ་གི་རེད། ནང་དོན་ག་རེ་བཤད་གི་འདུག་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་འདུག་ཡ། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་གི་འདུག་འོ་ནང་ཆོས་ལྔ་ཀ་གི་དེ་བཤད་དགོས། ད་བཤད་སྟངས་ལྟ་བ་ལ་གཏིང་ཟབ་མ་ཟབ་ད། ཨ་ནི་དེ་འདྲ་ཡོང་གི་རེད། ཆོས་ཕར་ཞོག་ད་མི་གཉིས་ཀྱི་སྐད་ཆ་བཤད་ན། སློབ་སྦྱོང་མཉམ་དུ་ཅིག་བྱེད་གི་མི་གཉིས་རྐུབ་བཀྱག་གཉིས་ཀྱི་སྟེང་དེ་ན་སྐད་ཆ་བཤད་ན། བཤད་རྒྱུ་ཆོས་དཔེ་ཆ་གཅིག་གི་དགོངས་དོན་མ་བཤད་ན་བས་བཤད་སྟངས་ཀྱི་གཏིང་ཟབ་མ་ཟབ་དེ་འདྲ་ཡོང་གི་ཡོད་རེད། རེད་མ་གཏོགས་རྩ་བའི་གི་ཆོས་ལུགས་ཚང་མ་གི་སྙིང་པོ་འདྲ་བོ་དེ་གཅིག་པ་རེད། དེ་བྱེད་དུས་ང་ཚོ་དངོས་གནས་བྱས་ན་རྩོད་རྒྱུ་ཡ་དེ་ནི་མ་རེད། ཅིག་ག་ལ་འོ་རེད། ངའི་ཆོས་ལུགས་ཆོས་ད་མི་གཞན་དག་ཅིག་གི་ཆོས་ལ་སྡུག་ཅག་ཅིག་ང་ལ་ལབ་ན། ང་མི་རེད་བ། ང་ལ་ཚོར་བ་ཡོད་རེད། ང་སངས་རྒྱས་ནི་མ་རེད། ཡང་ངས་ཅིག་སྡུག་ཅག་ཅིག་ལབ་དགོས་རེད་བ། དེ་གཞི་བཞག་རེད་བ། ངས་སྡུག་ཅག་ཁོས་སྡུག་ཅག་ཅིག་ལབ་ནི་ཕར་ཚུར་སྡུག་ཅག་ལབ་རེས་ཤོར་གི་འདུག་བ། དེ་མ་གཏོགས་ཅིག་གི་དངོས་གནས་ཀྱི་སྙིང་པོ་མར་གཏན་ལ་ཕབ་ན། ཆོས་ལུགས་ཀྱི་ནང་ལ་བསམ་བློ་གཏོང་བ་ན་ང་ཚོ་ཆོས་ལུགས་ཀྱི་རྩོད་པ་རྒྱག་དགོས་ཡ་གི་རྒྱུ་མཚན་སྐོར་ཆགས་ཀྱི་ཡོད་མ་རེད། དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེང་སང་ཆོས་ལུགས་ཚང་མ་ཐམས་ཅད་པོ་གཅིག་གིས་གཅིག་ཅིག་ཆུ་དང་ཉ་མོ་ནང་བཞིན་དང་། གཅིག་གིས་གཅིག་ལ་ཕར་བརྟེན་བསྡད་པ་དང་། གཅིག་གིས་གཅིག་གི་སྙིང་པོ་འདྲ་ཧ་གོ་ན། སྔ་མོ་ཡིན་ན་དགེ་ལུགས་ཡིན་ན་དགེ་ལུགས་རང་མ་ཤེས། ཨ་ནི་ཆོས་ལུགས་གཞན་དག་ལ་ལྟ་ཡ་ལ་རྣམ་རྟོག་བྱེད། ཡང་ཅིག་བོན་པོ་ཡིན་ན་བོན་པོ་རང་མ་གཏོགས་དགེ་ལུགས་ལ་ལྟ་ཡ་གི་རྣམ་རྟོག་དེ་འདྲ་བྱས་ནས་བསྡད་ཡ་གི་དུས་སྐབས་རེད་བ། ན་སྔ་མོ་ཡིན་ན། ད་དེང་སང་ཡིན་ན་དེའི་དུས་ཚོད་ཡོལ་ཚར་བ་རེད། མི་ཚང་མ་གི་དགེ་ལུགས་ཀྱི་དཔེ་ཆ་གི་ནང་དོན་ཙོག་ཙོག་ཧ་གོ་གི་རེད། མི་ཚང་མ་གི་བོན་པོ་གི་དཔེ་ཆ་གི་ནང་དོན་ཙོག་ཙོག་ཧ་གོ་གི་ཡོད་རེད་དྲན་གི་འདུག་ང་རང་གིས། དེ་བྱེད་དུས་ང་ཚོ་རྩོད་པ་བྱེད་ཡ་གི་རྒྱུ་མཚན་ཡང་གནས་སྟངས་དེ་རེད་ཁེལ་གི་ཡོད་མ་རེད། གཅིག་དེ་རེད། ད་གལ་ཆེ་ཤོས་གཅིག་ལ་ཆོལ་ཁ་གི་དབྱེ་བ་ཕྱེ་ཡ་ཅིག་འདུག་དངོས་གནས་དྲང་གནས་མཐོ་བ་ག་རེ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་འདྲ། མཐོ་བ་སྲིད་སྐྱོང་གི་རྐུབ་སྟེགས་སྟེང་ལ་ཡོད་ན་འདྲ། ད་དེའི་མན་ཆོད་ནས་མར་ཞུས་པའི་གི་གཞུང་ཞབས་ལས་བྱེད་པ་ཡིན་ན་རེད། ང་ཚོ་གི་བཀའ་བློན་རྣམ་པ་ཡིན་ན་རེད། དེ་མིན་པའི་ང་ཚོ་མི་སེར་དཀྱུས་མ་དེ་ཚོ་ཡིན་ན་རེད་ར། སུ་འདྲ་ཅིག་གི་ཆོལ་ཁ་གི་མངོན་གསལ་དོད་པོ་བྱས་ནས་ཆོལ་ཁ་གི་སྐད་ཆ་དབྱེ་བ་བྱས་ནས་གླེང་ཡ་ཅིག་འདུག་ཀླད་པ་མེད་འཇོག་གི་ལས་ཀ་རེད། བསམ་བློ་ཡག་པོ་བྱས་ནས་བཏང་པ་ཡིན་ན། ཁ་སང་མེ་སྲེག་བཏང་མཁན་བོད་མི་རིགས་དང་རྒྱལ་ཁབ་བོད་མི་ས་ཡ་དྲུག་གི་ཆེད་དུ་ཡ། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཁོ་རང་གི་ད་ང་ཚོ་བོད་པ་གི་སྐད་ཡིན་ན་ཁ་ཆེམས་འདྲ་བ་ལེ་གེ་སི་གི་ནང་ལ་ག་རེ་གསུངས་ན། རྩོད་པ་རྒྱབ་མ་བསྡད་ཟེར་ཏེ། ཁོ་རང་གི་ཁ་ནས་མར་དེ་ཐོན་དུས་དེའི་གི་ཤུགས་ཀྱིས་ཁོ་རང་ལ་ཡ་མི་ཚེ་ནང་ལ་ཁོ་རང་རྦད་དེ་ བོད་པ་ཡིན་ཟེར་ན་བོད་པ་གི་དོན་དག་ལ་ཡ་སེམས་ཤུགས་བསྐྱེད་དེ་ཉིན་མོ་གཅིག་ལ་གནོད་པ་བྱེད་གི་ཡོད་དེ་མངོན་གསལ་དོད་པོ་ཆགས་པ་རེད། དེ་རྩོད་མ་བདེ་ལ་ཤི་ཁའི་གི་གཏམ་འདྲ་ད་ག་ཟེ་ཅ་འཐུང་ས་ལ་སོང་ནས་ང་ཚོ་གི་སྐད་ཆ་གཏམ་ནས་འགྲོ་མ་རེད། ཁོ་ཆུ་ཚོད་1-2་གཉིས་རྗེས་ནས་ཤི་འགྲོ་གི་རེད། དེ་བྱེད་དུས་ཤི་ཁའི་གི་གཏམ་ལ་ཡ། གཏམ་དེ་གི་ནི་ག་རེ་མཚོན་གི་ཡོད་ཟེར་ན་ཁོ་རང་ལ་ཡ་དེ་གི་གནོད་པ་ཅི་ཡོད་དེ་མཚོན་གི་ཡོད་རེད། དེ་ཅིག་སེམས་ལ་མ་བདེ་བ་ཅིག་བྱུང་ཡོད། དེ་བྱེད་དུས་ཨ་ནི་མི་ཚང་མ་ལ་ཡ་ཁོ་རང་གི་ཆོལ་ཁ་མ་རྩོད་ཟེར་དེ་དེ་རེད་ད། དེ་བྱེད་དུས་ང་ཚོ་ཚང་མ་ཐམས་ཅད་པོ་སྐད་གཅིག་པ་བཤད་མཁན་རེད། ཟ་རྒྱུ་འཐུང་རྒྱུ་གཅིག་པ་ཟ་མཁན་རེད། ང་ཚོ་ཡ་ཟུངས་ཁྲག་ལུས་པོའི་ནང་ལ་ཡོད་པའི་ཟུངས་ཁྲག་མི་རིགས་གཅིག་གི་ཟུངས་ཁྲག་རེད་ཟེར་གོ་རེད། ག་རེ་བྱས་ན་ཆོལ་ཁ་རྩོད་དེ་ན་ག་རེ་ཕན་ཐོགས་ཡོད། སུ་ལ་ཕན་ཡོད་རེད། གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་དེ་ཚོ་ཨ་འདྲའི་ད་ལྟ་བར་དུ་ལོ་14-15་ལ་གྲོས་ཚོགས་ཚོགས་ཀྱི་ཡོད་རེད། རྩོད་གི་ཡོད་རེད། ཆོལ་ཁ་རྩོད་གི་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་ཆོས་ལུགས་རྩོད་གི་ཡོད་རེད། ག་རེ་སུ་ལ་ག་རེ་ཐོབ་ཁེ་ཐོབ་ཐང་ག་རེ་ཐོབ་ཡོད་རེད། ཐོབ་ཐང་ཆི་གང་ཡོད་མ་རེད་ད་སུ་གང་ལ། ཐོབ་ཐང་ལ་ལབ་ན་ད་ང་ཚོ་གི་ཅིག་རྩིས་རྒྱབ་བྱས་ན་ཚུར་ཕྱོགས་དེ་ལ་ཐོབ་འོང་ཡ་ཅིག་འདུག་ཨ། ཆི་གང་ཐོབ་རྒྱུ་ཡོད་མ་རེད། ག་རེ་ཐོབ་ཡོད་རེད་ད་ལྟ། འོ་ནི་རེད་ད། ད་དེ་འདྲ་བྱེད་དུས་ང་ཚོ་ཆོལ་ཁ་ཆོས་ལུགས་རྩོད་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཀླད་པ་མེད་རྒྱུ་གླང་གོག་གླང་གོག་སྐད་ཆ་རེད། ཆོལ་ཁ་རྩོད་ཡ་ཅིག་འདུག་ཨ། སུ་གང་ལ་ཁེ་ཕན་མེད་རྒྱུ། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་བ་དེ། དགྲ་བོ་དགའ་གི་ར་ནང་གི་མཐོང་འགྲོ་དུས། འོ་དེ་བྱེད་དུས་དུས་ནམ་ཡང་ནི་རྩོད་རྒྱུ་ཡོད་མ་རེད་ཆོལ་ཁ་ཆོས་ལུགས། སྤྱིར་བཏང་ནས་དེ་རེད། གཉིས་ནས་ད་ལྟ་ཁོ་རང་གི་ཤི་ཁའི་གཏམ་དེ་བཞག་ནས་འགྲོ་དུས། ཨ་ནི་དེ་ཚོ་ལ་ཡང་བསམ་བློ་བཏང་ནས་རེད་བ། སོ་སོ་བོད་པ་ཅིག་ཡིན་ད་བསམ་ནས་ཀྱི་འདུ་ཤེས་དེ་རང་བྱས་ནས་མི་ཤེས། ཨ་མདོ་ཁམས་པ་དབུས་གཙང་། ཡང་དབུས་གཙང་ལ་མངའ་རིས། ད་ཡང་ཨ་མདོ་ལ་ཡང་མང་པོ་ཅིག་དབྱེ་འདུག་དེ་འདྲའི་དབྱེ་དེ་ན་དུས་ནམ་ཡང་ཡར་རྒྱས་འགྲོ་ཡ་ད་ཨ་ནི་ང་ཚོ་ཅིག་མི་རིགས་ཀྱི་འཐབ་རྩོད་བྱེད་ཡ་ཡོང་མདོག་ཁ་པོ་མ་རེད། དེ་བྱེད་དུས་དེ་ཚོ་གི་ཐོག་ལ་ང་ཚོ་ཚང་མ་གི་འགྲོ་མཐོ་བ་འགོ་ཁྲིད་རྣམ་པ་ནས་བྱས་ནས་མི་སེར་དཀྱུས་མ་ང་ཚོ་མི་སེར་དཀྱུས་མ་གི་བར་ད་ལ་ཚང་མ་ཐམས་ཅད་པོ་གི་དེ་འདྲའི་གི་ཐོག་ལ་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད་དྲན་གི་འདུག་ང་རང་བསམ་ཚུལ་ཡིན་ད། ཆོལ་ཁ་གི་དེ་འདྲའི་གི་ན་ཚ་འདྲ་བོ། ཁ་ཤས་ལ་ནི་རྦད་དེ་ཁོ་རང་ཅིག་ག་ལ་བོ་རེད། ན་ཚ་འདྲ་བོ་རྦད་དེ་ན་ན་རབ་ཟིན་འདྲ་བོ་ཆགས་ཚར་མཁན་དེ་འདྲ་འདུག་དེ་ཚོ་ལ་ནི་བྱེད་རྒྱུ་ཡོད་མ་རེད་ད། སྤྱི་ཚོགས་དྲ་ལམ་དེ་ཚོའི་ནང་ལ་ཡིན་ན་འདུག་ཁ་ཤས་ལ་སོ་སོ་གི་ཕྱོགས་གཅིག་མི་འདུག་ལམ་སང་ནས་ཁོ་རང་དགག་པ་རྒྱག་རྒྱུ་འདྲེ་འདྲ་བོ་ཅིག་ལ་ཡག་ཚུ། ཨ་ནི་སོ་སོ་གི་ཕྱོགས་གཅིག་ཡིན་དུས་འདྲེ་འདྲ་བོ་ཅིག་ན་ལྷ་རེད་འདྲ་བོ་ཅིག་ཚོ་ཡག་གནམ་ལ་བཅག་བཅག་ཅིག་འདུག་དངོས་གནས་ནོར་འཁྲུལ་རེད་ད། དཀོན་མཆོག་གསུམ་རེད། ཆོལ་ཁ་གི་དེ་འདྲ་ཅིག་དབྱེ་བ་ཕྱེ། ཆོལ་ཁ་གི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་རྩ་བ་རང་ནས། ཨ་ནི་ཆོས་ལུགས་ནི་གོང་དུ་ངས་ཞུས་པ་ནང་བཞིན་ཅིག་རྩོད་འདུག་པའི་རྒྱུ་མཚན་སྐོར་ཡོད་མ་འོང་ནས་ཅི་ན། དེ་བྱེད་དུས་ཆོལ་ཁ་ཆོས་ལུགས་མ་རྩོད་པའི་ཐོག་ནས་ཨ་ནི་གཅིག་དེ་རེད། གཉིས་ནི། ང་ཚོ་སྐད་འབོད་རྒྱག་ཡ་དེ་འདྲ་གལ་ཆེན་པོ་རེད། དྲང་པོ་བཤད་ན་གལ་ཆེན་པོ་རེད། སྐད་འབོད་རྒྱག་དགོས་གལ་ཆེན་པོ་རེད། མི་མང་ལ་ཡ་འཛམ་བུ་གླིང་ལ་ང་ཚོ་ལ་སྡུག་བསྔལ་ཡོད་ཟེར་ནས་བསྟན་དགོས་གལ་ཆེན་པོ་རེད། དེ་ལས་ཀྱང་གལ་ཆེ་བ་ཅིག་ཨ་ནི་ཕྱི་རྒྱལ་ཁག་ལ་ཡོང་མཁན་གྱི་ད་དེང་སང་བོད་པ་མང་ཆེ་ཤོས་ཕྱི་རྒྱལ་ལ་ཡོད་རེད་བ། རྒྱ་གར་ནེ་པ་ལ་དེ་ཚོ་ལ་ཉུང་ཉུང་རེད་བ། ཉུང་ཉུང་ལབ་ལེ་མ་ད་ཕལ་ཆེར་ཕྱེད་ཀ་གི་ལྷག་ཕྱི་རྒྱལ་ལ་ཡོད་རེད་ལབ་གི་འདུག་འོ་དེ་བྱེད་དུས། ཕྲུ་གུ་དེ་ཚོ་ལ་མ་མཐའ་བོད་སྐད་བོད་ཡིག་རྩམ་པ་ཟ་སྟངས། བོད་པའི་གི་དུག་ལོག་གོན་སྟངས། བོད་པའི་གི་ཅིག་གནའ་སྔ་མོ་གི་བསམ་བློ་གི་སྲོལ་རྒྱུན་ཅིག་ཡོད་ར། བོད་པའི་གི་ཕྲུ་གུ་གི་ཀླད་པ་ནང་ཨེ་ཞོག་མི་ཞོག་ཅིག་ནི་ཕ་མ་ཚང་མས་འགན་ལེན་དགོས་དཔེ་གལ་ཆེན་པོ་རེད། ང་རྟག་པར་དེ་སྐད་རྒྱག་གི་ཡོད། ང་ད་མི་གཅིག་རེད། ནུས་པ་ད་ཐོན་གི་མེད་མ་རེད། ཉན་མཁན་ཡོད་ན་འདྲ་ཡོད་མདོག་ཁ་པོ་མ་རེད། ཡིན་ན་ཡང་ང་རང་གི་བསམ་ཚུལ་ཡིན། ད་ལབ་བསྡད་དགོས་གལ་ཆེན་པོ་རེད་དྲན་གི་འདུག་རོ། ད་ཁྱོད་ཀྱིས་ཁྱོད་ཕ་མ་གཅིག་ཡིན་པའི་དབང་དུ་ཁྱོད་ཕྲུ་གུ་གིས་ནི་དཔེ་ཆ་བཞག་ན་ད་ཧྥ་རན་སི་དུ་ཚོ་ན་ང་ཚོ་ཧྥ་རན་སི་བསྡད་དགོས་རེད། ང་ཁ་ཉིན་བོད་པ་གི་ལོ་གསར་གཅིག་ལ་ཐང་ཅིག་འགྲོ་ཡ་ཡིན། དངོས་གནས་སེམས་པ་ཕམ་སོང་ར། ཕྲུ་གུ་ཁ་ཤས་རྩེད་མོ་རྩེ་བསྡད་ཤག་དུག་ལོག་ཚང་མ་བོད་པ་གི་དུག་ལོག་གོན་བསྡད་ཤག་ཕྲུ་གུ་དེ་ཚོ་ད་ལོ་གསར་རེད་བ། ཕ་མ་གི་བཀའ་ཡིན་གྱི་ར། ཡིན་ན་སྐད་ཚང་མ་དང་འཇུག་པ་ཧྥ་རན་སི་སྐད་བཤད་ར། ད་ཕྱོགས་གཅིག་ནས་ཕྲུ་གུ་ལ་ཁག་ཡོད་མ་རེད་ང་ཚོས་ཟེར་དགོས་རེད། ཡིན་ན་ཡང་བརྒྱ་ཆ་80-70་80་ཕ་མ་གི་སྐྱོན་རེད་ད། ཕྲུ་གུ་ལ་ལུང་པ་འདི་གི་སྐད་རྩ་ནས་བཤད་བཅུག་རྒྱུ་ཡོད་མ་རེད། སློབ་གྲྭ་ནང་ནས་མ་བཤད་རང་བཤད་རེད། སློབ་གྲྭའི་གི་འགྲོ་སྟངས་རེད་ཁོ་བཤད་གི་རེད། ནང་ལ་སླེབས་དུས་ཕ་མ་དང་མཉམ་དུ་དུས་ཚོད་སྐྱེལ་དགོས་དུས། ཕ་མ་གི་ཏག་ཏག་ཟིན་འདི་ན་བུ་གུ་ཁ་ཤས་ཀྱི་ཧ་ལས་ཡག་པོ་བཤད་གི་འདུག་ག་རེ་བྱེད་བཤད་ཐུབ་བར་ཁོ་ཚོས་རོ། རྒྱ་ལ་ང་ཚོ་དཔེ་བལྟས་ན་འགྲིག་གི་རེད། ལུང་པ་འདི་ན་རྒྱ་ཉུང་ཉུང་རོ། ཧྥ་རན་སི་ལ་མི་ས་ཡ་65 70་གི་སྐད་ཆ་རེད་ཟེར་བ་རེད། ཧྥ་རན་སི་དེ་ནང་ལ་རྒྱ་ག་ཚོད་ཡོད་ཀྱི་རེད། རྒྱ་འབུམ་གཅིག་ཡོད་ན་འབུམ་གཉིས་ཡོད་ན། ཡིན་ན་ཡང་རྒྱ་གི་སྤུ་གུ་དེ་ཚོ་ས་ཆ་ལུང་པ་འདི་ནས་སྐྱེས་རྒྱུ་གི་རྒྱ་གི་སྤུ་གུ་དེ་ཚོ་ནང་ཁུལ་སྐད་ཆ་བཤད་དུས་ཧྥ་རན་སི་སྐད་བཤད་ལ་ད་ཕལ་ཆེར་99%་མི་སྲིད་པ་རེད་ད། སྤུ་གུ་རྒྱ་རིགས་སྤུ་གུ་མཉམ་དུ་ནང་ཁུལ་སྐད་ཆ་བཤད་པ་དང་རྒྱ་གི་སྤུ་གུ་དེ་ཚོ་ཕ་མ་མཉམ་དུ་སྐད་ཆ་བཤད་མི་སྲིད་པ་རེད། ང་སྔོན་མ་འདི་རྒྱ་གི་ཟ་ཁང་ཞིག་གི་ནང་འདི་ནས་ཉི་མ་15་ལས་ཀ་བྱས་ཡིན་རོ། དེ་ཟ་ཁང་དེ་ནང་རྒྱ་མོ་ཅིག་ཡོད་རེད། མོ་རང་སྤུ་གུ་དེ་བུ་མོ་ཅིག་འདུག་སྤུ་གུ་དེ་པཱ་ལགས་ཧྥ་རན་སི་ཡིན་ན་ཨ་མ་མཉམ་དུ་སྐད་ཆ་བཤད་དུས་རྒྱ་སྐད་མ་གཏོགས་ཨ་མ་གི་ལན་ཁོ་རང་རྒྱག་མི་འདུག་མོ་གི་ཧྥ་རན་སི་སྐད་བཤད་ར་མ་རྒན་གི་ལན་རྒྱག་མ་རེད། ཨ་ནི་མ་རྒྱག་དུས་མོ་རྒྱ་སྐད་རང་གི་མ་བཤད་རང་བཤད་ར་རྒྱ་སྐད་བཤད་དུས་ཨ་ནི་བུ་མོ་དེ་གི་ལན་ཨ་མ་དེ་གི་ལན་རྒྱག་གི་འདུག་ཨེ་འདྲ་འདུག་ད། དཀོན་མཆོག་གསུམ་ང་དེ་དུས་ཨ་མ་དངོས་གནས་དྲང་གནས་ཀྱི་འདི་ཚོ་འདི་འདྲ་བྱེད་ཀྱི་འདུག་དེ་ནང་བཞིན་ང་ཚོ་བོད་པ་གི་སྤུ་གུ་དེ་ཚོ་ལ་ཧྲ་ཏག་ཏག་ཅིག་བོད་སྐད་བོད་ཡིག་ཕ་མ་གི་ལབ་དགོས་གལ་ཆེན་པོ་རེད། ཕ་མ་གི་ལབ་ན་སྤུ་གུ་ཟེར་མཁན་དེ་རྩམ་པ་ཟན་གོང་ནང་བཞིན་རེད། ནར་ནར་བཟོས་ན་ཡོང་གི་རེད། རིལ་རིལ་བཟོས་ན་ཡོང་གི་རེད། གྲུ་བཞི་བཟོས་ན་ཡོང་གི་རེད། སྤུ་གུ་གི་སེམས་པ་ཟེར་མཁན་ནི་ཨ་འདྲ་རོ། ནང་ལ་ཡོད་དུས་ཁྱོད་ག་འདྲ་མི་དགོས་ག་རེ་བྱེད་ཐུབ་གི་མེད་ན་ནང་ལ་ཡོད་དུས་སྤུ་གུ་ལ་ཡ་སོ་སོ་གི་སྤུ་གུ་ད་སློབ་གྲྭ་གྲོལ་ནས་མར་སླེབས་ཡོང་དུས་ནང་ལ་སླེབས་དུས་ཧྥ་རན་སི་ཚིག་ཐོག་ཅིག་བཤད་ཆོག་མེད་ད་ཟེར་ནས་ཁྲིམས་རྒྱག་ཨ་ནི་ཐབས་ཤེས་ཡོད་གི་གསར་སྒྲིག་བྱས་ནས་སོ་སོ་གི་བསམ་བློ་བཏང་ནས་སྤུ་གུ་དེ་གི་ཁ་ནང་ལ་ཡ་བོད་པ་གི་སྐད་དང་ཡི་གེ་གཉིས་པོ་དེ་ཧྲ་ཐག་ཐག་ཅིག་བཞག་དགོས་དཔེ་གལ་ཆེན་པོ་རེད་ད། བོད་པ་མང་ཆེ་བ་གི་སེམས་ཤུགས་བསྐྱེད་ནས་སློབ་གྲྭ་དེ་འདྲ་ལ་གཟའ་ཉི་མ་དེ་འདྲ་ལ་ཕྲུ་གུ་མང་པོ་གཏོང་དགོས་དེ་གཅིག་པུ་གི་ཕན་གི་མི་འདུག་ཕ་མ་གི་འགན་ལེན་ནི་རོ། ད་ཕ་མ་གི་འགན་ལེན་ནི་དུས་སོ་སོ་བོད་པ་རེད། སོ་སོ་གི་སྐད་ཡིག་འདི་ཤི་འགྲོ་གི་ཡོད་བ། སྐད་ཡིག་འདི་ཡུན་རིང་པོ་མི་འགོར་ནས་འཇིག་རྟེན་ཁམས་འདི་ནས་མེད་པ་ཆགས་འགྲོ་གི་ཡོད་བ་ལ་ཡ་སེམས་ཕམ་དང་། ཨ་ནི་གཅིག་གི་བློ་ཕམ་དང་འགྱོད་པ། ཨ་ནི་དེ་སྐྱོབ་ཐབས་ལ་ཡང་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་དགོས་དྲན་ནས་སེམས་ཤུགས་བྱེད་མཁན་ཅིག་ཡིན་ན། ཨ་ནི་སྤུ་གུ་དེ་ཁ་ནང་ལ་བོད་སྐད་བོད་ཡིག་ཡག་པོ་ཅིག་བཞག་ཐུབ་ཀྱི་རེད། དེ་འདྲ་རེད། ད་སྐད་ཆ་ཉག་ཉོག་མང་སོང་རོགས། ཡིན་ན་ཡང་སོ་སོའི་བསམ་ཚུལ་ཞིག་བཤད་སྙིང་བྲོ་སོང་། ཨ་ནི་སྙིང་རྗེ། ད་ལྟ་གྲོངས་འགྲོ་མཁན་གྱི་ལོ་རྒན་ཁོ་རང་ལ་ཡིན་ན་སོ་སོ་གི་སེམས་གཏིང་ནས་ཁོ་རང་བསྔོ་བ་སྨོན་ལམ་ཡོད། ཁྱོད་ཀྱིས་བློས་གཏོང་། ད་བློས་གཏོང་གི་དཔེ་དེ་བློས་གཏོང་ཟེར་ན་དེ་ལས་སྤང་རྒྱ་ཆེ་ཟེར་བ། ད་དེ་ལས་བརྒལ་བའི་གི་ཁྱོད་ཀྱིས་བོད་པ་དང་བོད་མི་རིགས་དང་ནི་ག་རེ་ཟེར་བ་རེད། རྒྱལ་ཁབ་དང་སོ་སོ་གི་ཆོལ་ཁ་གསུམ་འདི་གི་ཆེད་དུ་ཨ་ནི་ཁྱོད་རང་གི་དེ་འདྲའི་གནང་བ་དེ་དུས་ནམ་ཡང་ང་ཚོ་གིས་བརྗེད་སྲིད་གི་མ་རེད། ཨ་ནི་འཇིག་རྟེན་ཁམས་ཀྱི་བསྐལ་པ་དུ་མ་འཇིག་བར་དུ། འཇིག་རྟེན་ཁམས་དུ་མ་འཇིག་བར་དུ་ཁྱོད་རང་གིས་བློས་གཏོང་བྱས་བཞག་པ་དེ་ཨ་ནི་བསྡད་གི་རེད། ཨ་ནི་ཁྱོད་ལ་ང་ཚོ་གི་སེམས་གཏིང་ནས་རེ་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ད་ད་ལྟ་གི་གནས་སྟངས་འདི་ཁྱོད་དེ་འདྲའི་བློས་གཏོང་ཆེན་པོ་བྱས་པ་དེ་སྐྱེ་ས་གི་ས་ཆ་འདྲ་བོ་དེ་ཨ་མི་རི་ཀ་ཡིན། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་རྩ་ལ་སོང་ནས་འདི་བྱེད་ཀྱི་འདུག་འཛམ་བུ་གླིང་ལ་ས་ཁྱབ་གནམ་ཁྱབ་རེད་སོང་བ། དེ་མ་གཏོགས་སྙིང་རྗེ་ད་བོད་ནང་ནས་འདྲ་བོ་ཡིན་པ་ཡིན་ན་ཨ་འདྲའི་མི་གྲངས་མང་པོ་བཏང་དགོས་རེད། ད་ས་ཁྱབ་གནམ་ཁྱབ་ཐུབ་གི་མ་རེད། ས་ཆ་ད་ཧ་གོ་བ་རང་ང་ཚོ་སུ་འོག་ལ་ང་ཚོ་གནས་བསྡད་ཡོད་མེད་དེ་བྱེད་དུས་ཨ་ནི་ང་ཚོ་སེམས་གཏིང་ནས་ཁྱོད་རང་ལ་རྦད་དེ་ཁོ་རང་མྱ་ངན་ཡོད། སྨོན་ལམ་ཡོད། སླར་ཡང་ཁྱོད་རང་བློ་དགའ་ལ་རང་བློ་དགའ་རང་བཙན་ལ་རང་གཅིག་པ་གཅིག་རྐྱང་ཅིག་བློ་ཁོག་བློ་སྟོབས་ཡོད་མཁན་ཅིག་ང་ཚོ་ཁ་བ་གངས་ཅན་པ་ལ་ཡ་སྐྱེ་ཡག་གི་སྨོན་ལམ་ཡོད། ཨ་ནི་འོ་ད་དེ་འདྲ་ཞིག་མ་གཏོགས་དེ་གཞན་གྱི་གཞི་ཡ་མེད། ཚང་མ་ལ་ཨ་ནི་ག་ས་ག་བ་ནས་ཤུགས་རྒྱག་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།